དེ་ཡག་པོ་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་མཐོང་ཚུལ་ཁ་ཐུག་ཁ་ཐུག་ལ་ཕར་སེལ་ནས་ཅིག་འགྲེལ་བཤད་རུ་རྒྱབ་ནས་ཕར་ཚུར་ཅིག་དང་ཁོང་ཁྲོ་ང་རྒྱལ་རུ་མ་ཡིན་པའི་ཅིག་རང་བཞིན་གྱི་ཕར་དང་འབུད་བྱས་ནས་ཅིག་ནམ་མཁའ་ཡར་དང་ས་གཞི་བསྡུས་ཐག་བྱེད་ཡག་གི་ཐབས་ཤེས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རེད་བ། ས་དེ་འདྲ་ཡིན་དུས་དུས་དུས་ལ་ཡ་རུག་རུག་བྱས་པའི་ཁ་ཐུག་ལ་ཡང་ཁ་ཐུག་ཁ་ཐུག་ལ་ཕར་གསལ་བཤད་རུ་བྱས་འདུག་ཟེར་ནས་འགྲོ་གི་ཡིན་ན་ཁོ་ཨེ་ནི་སྤུས་གཙང་མ་ཁོ་ཡག་པོ་ཆགས་ཡོང་གི་རེད། ས་དེ་འདྲ་ཡིན་དུས། ཨ་ནི་ངས་ལབ་ཡག་གི་ད་གང་ལྟར་ང་ཚོ་སྤྱི་པའི་དོན་དག་གི་སྒྲིག་འཛུགས་རུ་ཅིག་ཡོད་བསྡད་པ་ཁོ་ཅིག་ཕྱོགས་གང་ཅི་ནས་ཕར་ཚགས་ཚུད་པ་དང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་བཏོན་ཡག་དེ་གལ་ཆེན་པོ་རེད། མ་འགྲིག་པ་དེ་འདྲ་ཡོད་ན་ཁོ་ཁ་ཐུག་ཁ་ཐུག་དེ་འགྲིག་མི་འདུག་དེ་འདྲ་ཅིག་ཐོག་ནས་འཐུས་ཤོར་གི་ཟེར་ནས་ལབ་པ་ཡིན་ན་དེ་སུ་ཡིན་ནའི་དགའ་བསུ་ཞུ་གི་རེད། ཤེས་སོང་ཨ། མ་འགྲིག་པ་དེ་ཁོང་ཁྲོ་ཟ་ས་རུ་དང་ཅིག་སོ་སོ་བློ་ཕམ་ས་རུ་དེ་གཅིག་གཉིས་ཤིག་གི་ཐོག་ནས་རྐྱེན་རུ་གཅིག་གཉིས་ཤིག་གི་ཐོག་ནས་བློ་ཕམ། ཨ་ནི་ཁ་ནས་མར་བཏོན་ཡོང་དུས་བོད་གཞུང་གི་འགྲིག་གི་མི་འདུག་ཅི་ཞིག་གི་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི། སྤྱི་པའི་ཅིག་དོན་དག་ཆེ་ས་ཅིག་ནས་བོད་གཞུང་གི་སྒྲིག་འཛུགས་དེ་ཕན་གྱི་ཡོད་རེད། དང་། དཔེར་ན་རྒྱ་མིའི་ངོས་ནས་ཆ་བཞག་ན་ཡང་ང་ཚོ་བོད་མི་དང་པའི་བཙན་བྱོལ་བ་100000་ལྷག་ཅིག་ཕྱི་ལོགས་ལ་ཡོད་བསྡད་པ་དེ་ད་ལྟ་དཔེ་ད་བྱེ་མ་སིམ་པ་ནང་བཞིན་བྱས་ནས་སིམ་བསྡད་ཡོད་ན་དེ་རིང་ཁ་སང་རྒྱ་མིས་དཔེ་ཅིག་བཙན་བྱོལ་བ་དཔེ་མགྱོགས་མྱུར་ཕར་ལོག་ཤོག་ཟེར་ནས་ཟེར་མདོག་ཁ་པོ་མ་རེད། ཕལ་ཆེར་རྒྱ་མིས་ཟེར་གྱི་མ་རེད། རྒྱ་མི་ཁོ་རང་ཚོ་དཔེ་སེམས་ཁྲལ་ཞེ་དྲག་ཡོད་ཟེར་འདུག་བ། ང་ཚོ་ཕྱི་ལོགས་ལ་དཔེ་ཡུལ་གྱར་བྱས་པའི་བོད་པ་ཚོ་དཔེ་ཁག་པོ་ཞེ་དྲག་ཡོད་རེད། ཨེ་ནི་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་ཟེར་བའི་ཏང་ཀྲུང་དབྱང་གིས་དཔེ་ཐུགས་ཁུར་ཁ་མེད་པ་བཞེས་ནས་དཔེ་དབུགས་ཡག་པོ་བཏང་ཐུབ་མི་འདུག་ཟེར་འདུག་བ། རྒྱ་མི་དཔེ་སེམས་ཁྲལ་བྱས་ནས་ང་ཚོ་བོད་པའི་དོན་དག་ལ་ཡ། རེད་བ། ད་ག་འདྲ་བའི་བཀའ་དྲིན་ཆེ་ལ། ས་དེ་འདྲ་ཡིན་དུས་ག་ད། དེ་གས་དེ་ང་ཚོ་ཕྱི་ལོགས་ལ་ཡ། སྒྲིག་འཛུགས་ཤིག་ཡོད་པ་བྱས་ནས་ཁོ་རྡོག་རྡོག་བྱས་ནས་བསྡད་ཡོད་པ་ཡིན་ཙང་རྒྱ་མིས་ཐུགས་ཁུར་བཞེས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་དཔེ་ཆུའི་ནང་ལ་བྱེ་མ་སིམ་པ་ནང་བཞིན་ཞིག་སིམ་བསྡད་ཡོད་ན་རྒྱ་མིས་ཐུགས་ཁུར་ག་པར་ག་པར་བཞེས། མིས་མ་གོ་སྟར་ཁུང་ལྟ་གི་མ་རེད། ཤེས་སོང་ཨ། ང་ཚོ་ཕྱི་ལོགས་ལ་ཡ་སྒྲིག་འཛུགས་ཤིག་ཡོད་པ་ཡིན་ཙང་སྒྲིག་འཛུགས་དེ་རྒྱ་མིས་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་དེ་བཤིག་ཐུབ་ཡག་གི་དེ་བཤིག་ཡག་གི་འབད་རྩོལ་བྱས་ནས་ཨེ་ནི་བོད་པ་མི་རེ་ངོ་རེ་ལ་ཡ་སྐད་མོར་སྐད་མི་རེ་ངོ་རེ་ལ་ཐབས་ཤེས་བྱས་ཏེ་འདི་རེད་མ་གཏོགས་ག་དྲང་ནས་བྱས་པ་མ་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས། ང་ཚོ་དེ་མིའི་ལུང་པ་ཞིག་སྤྱི་ཚོགས་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་ང་ཚོ་ཨ་ད་ཕན་ཆད་ལ་ཡིན་ན་ཡང་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་གི་ཨང་ཀི་དང་པོ་བསྡད་དེ་ཡོད་རེད། འོ་ད་མ་འོངས་པ་ལ་ཡིན་ན་ཡང་ཡག་པོ་བྱུང་ཡག་དོན་དག་ལ་ཡ་ཚང་མས་རང་ཅིག་ང་ཚོ་སྤྱི་པའི་སྒྲིག་འཛུགས་རུ་གོང་བུའི་ནུས་པ་ཡོད་བསྡད་པ་དེ་ཅིག་བརྟན་པོ་ཅིག་དང་ཡར་རྒྱས་འགྲོ་ཐུབ་ཡག་ལ་ཚང་མས་སེམས་ཁུར་བླང་དགོས་རེད། ཤེས་སོང་ཨ། ཨ་ཅང་ད་ག་ཡིན། བཀྲ་ཤིས་བདེ་ལེགས།